དེ་ཡང་ཉེ་ལམ་བོད་རང་བཙན་འཐབ་རྩོད་པ་བློ་བཟང་དཔལ་ལྡན་ནམ་བློ་དགའ་རང་བཙན་དམ་པ་ཁོང་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་རང་བཙན་འཐབ་རྩོད་ཆེད་དུ་རང་ལུས་མེར་མཆོད་དུ་ཕུལ་ཏེ་འདས་གྲོངས་སུ་གྱུར་རྗེས་བདུན་ཕྲག་གཅིག་ཕྱིན་པའི་ཉིན་མོ་དེ་ཡིན་མིན་ན། དེ་རིང་ཕྱི་ཟླ་7པའི་ཚེས་9། ཨ་རིའི་དུས་ཚོད་དང་བྱས་པ་ཡིན་ན་ཕྱི་ཚེས་8་རེས་གཟའ་ལྷག་པའི་ཉིན་རེད། སོང་ཙང་དེ་རིང་གི་ཉིན་མོ་དེ་ཡིན་མིན་ན་ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་རྒྱ་ནག་གཞུང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བོད་རྒྱ་གྲོས་མོལ་བསྐྱར་དུ་འགོ་འཛུགས་བྱེད་དགོས་པའི་འབོད་སྐུལ་མུ་མཐུད་གནང་རྒྱུ་ཡིན་ཞེས་བྱས། དེ་རིང་རོའི་ཊར་གསར་སྤེལ་ཁང་གིས་ད་ལྟ་ཆུ་ཚོད་ཕྱེད་ཀ་ཙམ་གོང་ལ་ཡང་གནས་ཚུལ་བཀོད་གནང་བཞག་དེ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་སྤེལ་གནང་བའི་གི་བསྒྲགས་གཏམ་དེའི་ནང་ཡིན་པ་ཡིན་ན། ཨ་རིའི་གཞུང་གིས་ད་བོད་མི་རྣམས་ཀྱིས་བོད་པ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་རིག་གཞུང་། ཆོས་ལུགས་དང་བཅས་པ་འཇིགས་ཞུམ་མེད་པའི་ཐོག་ནས་གཅེས་སྲུང་དང་མི་ཉམས་རྒྱུན་འཛིན་བྱ་རྒྱུའི་ལྡོག་མེད་ཀྱི་ཐོབ་ཐང་དང་མངོན་འདོད་ལ་ཡང་རྒྱབ་སྐྱོར་བྱ་རྒྱུ་ལ་ཡང་ཆོད་སེམས་བརྟན་པོ་ཡོད་ཅེས་གསལ་གནང་བཞག་ལ། ད་ནང་བཞིན་ཨ་རི་གཞུང་གིས་རྒྱ་ནག་ལ་ཡང་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་སྐུ་ཚབ་རྣམ་པ། ད་ག་ནང་བཞིན་མང་གཙོའི་ལམ་ནས་འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་དང་ལྷན་དུ་ཐད་ཀར་བོད་རྒྱ་གྲོས་མོལ་བསྐྱར་དུ་འགོ་འཛུགས་ཀྱི་ཐོག་ནས་ཕྱོགས་གཉིས་ཀྱི་བར་ལ་ཡང་མི་མཐུན་པའི་གནད་དོན་དེ་དག་སེལ་བྱས་བོད་མི་རྣམས་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་སུ་མུ་མཐུད་འབད་བརྩོན་བྱེད་ཀྱི་ཡིན་ཞེས་བཅས་འཁོད་གནང་བཞག་དེ་དང་ཕྱོགས་མཚུངས་བློ་དགའ་རང་བཙན་དམ་པ་ཁོང་གིས་རང་ལུས་མེ་མཆོད་ཕུལ་བར་རྒྱལ་སྤྱིའི་ཁྱོན་དུ་བཞུགས་པའི་བོད་པ་ཚང་མས་མྱ་ངན་གུས་འདུད་དང་རྗེས་དྲན་གྱི་མཆོད་འབུལ་སྨོན་ལམ་གཅིག་རྗེས་གཉིས་མཐུད་དུ་གནང་མུས་ཐོག་ལ་ཡང་ཧི་མ་ལ་ཡའི་ཁུལ་གྱི་བོད་པ་དང་རིག་གཞུང་གཅིག་པའི་མི་མང་མང་པོ་ཡིན་པ་ཡིན་ནའི་མྱ་ངན་རྗེས་དྲན་དང་མཆོད་འབུལ་སྨོན་ལམ་འདུག་ཅེས་རིམ་པས་ཚོགས་དང་ཚོགས་བཞིན་པ་རེད་ཤག་དམིགས་བསལ་དུ་བློ་དགའ་རང་བཙན་དམ་པ་ཁོང་གིས་བོད་རང་བཙན་འཐབ་རྩོད་ཀྱི་དོན་དུ་སྐུ་ལུས་མེ་མཆོད་ཕུལ་བའི་གནད་དོན་དེའི་ཐད་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་གུ་ཐེ་རེས་ཡི་མགྲིན་ཚབ་པ་སི་ཏེ་ཧྥེ་ནི་ཏུ་ཤི་རེག་གིས་ད་རེས་ཀྱི་ཡིད་སྐྱོ་བ་དང་དངངས་འཚབ་ཆེ་བའི་དོན་རྐྱེན་འདི་འདྲ་ཞིག་ལྷག་པ་ལ་ཡང་བློ་ཕམ་ཆེན་པོ་བྱུང་ལ། དེ་དང་འབྲེལ་བའི་ཐོག་ནས་ཁོང་གི་ནང་མི་རྣམས་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་འཁོད་གནང་བཞག་དེ་བཞིན་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཐེབས་རྩ་ཁང་། Human Rights Foundation གྱིས་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱེད་བཞིན་པར་ངོ་རྒོལ་གྱི་ཆེད་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་བོད་དོན་ལས་འགུལ་བ་བློ་བཟང་དཔལ་ལྡན་ནམ་ཡོངས་གྲགས་སུ་བློ་དགའ་རང་བཙན་ལགས་ཀྱི་སྐུ་སྲོག་ཤོར་བ་ལ་ཡང་འགྲོ་བ་མིའི་ཐོབ་ཐང་ཐེབས་རྩ་ཁང་གི་ངོས་ནས་བློ་ཕམ་ཚད་མེད་བྱུང་བ་མ་ཟད། ཁོང་གིས་རང་ལུས་མེར་སྲེག་མ་གནང་གི་གོང་ལ་ཡང་བློ་དགའ་རང་བཙན་ལགས་ཀྱི་བློས་གཏོང་གི་ལས་འགུལ་འདི་ཡིན་པ་ཡིན་ན་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་ཡིན་པ་གཅིག་དང་། ཁོང་གིས་རྒྱ་ནག་གི་སྲིད་བྱུས་འདི་ཡིན་པ་ཡིན་ན་བོད་མི་རིགས་རྩ་མེད་དུ་གཏོང་བཞིན་ཡོད་པའི་སྲིད་བྱུས་ཤིག་ཡིན་པ་གསལ་སྟོན་གནང་ཡོད་ཅེས་འཁོད་གནང་བཞག་ལ། འདས་པའི་མི་ལོ་བཅུ་ཕྲག་མང་པོ་ནས་བྱས་རྗེས་རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དྲག་གནོན་རེད། ཆོས་ལུགས་དང་སྐད་ཡིག་གི་ཐོག་ལ་ཡང་དམ་དྲག་རེད། ད་ག་ནང་བཞིན་བཙན་དབང་གི་ཐོག་ནས་མི་རིགས་ཉམས་གསོ་བྱེད་པའི་སྲིད་བྱུས་འདི་ཚོ་བརྒྱུད་བྱས་གང་ལྟར་བོད་མིའི་གི་གཞི་རྩའི་རང་དབང་རྣམས་ད་ཅིག་འཆར་གཞི་ལྡན་པའི་སྒོ་ནས་རྩ་གཏོར་བཏང་དང་གཏོང་མུས་ལ་ཡང་ངོ་རྒོལ་བྱེད་ཡག་གི་ཆེད་དུ། ད་བོད་མི་160་ལྷག་གིས་རང་ལུས་མེར་སྲེག་བཏང་ཡོད་པ་དང་། དམིགས་བསལ་དུ་བློ་དགའ་རང་བཙན་དམ་པ་ཁོང་གིས་ཡིན་པ་ཡིན་ནའི་རང་ལུས་མེར་སྲེག་གནང་སྟེ་སྐུ་སྲོག་ཤོར་བའི་དོན་རྐྱེན་འདི་ཡིན་པ་ཡིན་ན། ད་ཨ་རིའི་ནང་ལོགས་ལ་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་བའི་གི་གནས་ཚུལ་བྱུང་བ་ཐོག་མ་དེ་ཡང་ཆགས་བསྡད་ཡོད་པ་རེད་ཅེས་འཁོད་གནང་བཞག་དེ་དང་དུས་མཚུངས་བྱས་ཐེ་ཝན་གྱི་སྲིད་འཛིན་གཞོན་པ་ཤའོ་མིན་ཆིན་གྱིས་ཡིན་པའི་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་བློ་དགའ་རང་བཙན་དམ་པ་ཁོང་གིས་རང་ལུས་མེར་སྲེག་བཏང་བའི་གི་ཧ་ཅང་གི་ཛ་དྲག་དང་སེམས་སྐྱོ་བའི་གནས་སྟངས་དེ་མཐོང་བྱུང་དུས་ཙ་ནས། ད་དེ་ལྟ་བུ་ཡིན་མིན་ན་ལས་འགུལ་བ་ཞིག་གི་འུ་ཐུག་ཐབས་ཟད་ཀྱི་ད་ལས་འགུལ་ཞིག་ནང་ཞིག་དང་། ད་ག་ནང་བཞིན་སྙིང་སྟོབས་དང་རིན་ཐང་ལྡན་པ་ཞིག་ཡིན་པ་མ་ཟད། དེ་ཡང་རྒྱ་ནག་གཞུང་གིས་བོད་ནང་གཞི་རྩའི་གི་ཐོབ་ཐང་འཕྲོག་པ། བོད་ཀྱི་ཆོས་དང་རིག་གཞུང་གི་རང་དབང་རྡོག་རོལ་གཏོང་བཞིན་ཡོད་པ་ལ་ཡང་ངོ་རྒོལ་གྱི་ལས་འགུལ་བཟོད་དཀའ་བ་ཞིག་ཀྱང་རེད་ཅེས་འཁོད་གནང་བཞག་དེ་བཞིན་ནིའུ་ཡོག་གྲོང་ཁྱེར་གྱི་སྤྱི་ཁྱབ་སྐུ་ཞབས་ཛོ་རན་མམ་ཏཱ་ནི་ལགས་ནས་ཀྱང་བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་བའི་གནས་ཚུལ་ཐད་ལ་ཡང་སེམས་སྡུག་ཆེན་པོ་བྱུང་ཞེས་གསུངས་གནང་འདུག་ལ། དེ་དང་འབྲེལ་བྱས་ད་མ་འོངས་པ་ལ་ཡང་གང་ཟག་སུ་འདྲ་ཞིག་གིས་ཡིན་པ་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་དོ་སྣང་སླེབས་ཐབས་སུ་འུ་ཐུག་ཐབས་ཟད་ཀྱི་ལས་འགུལ་རང་ལུས་མེར་སྲེག་ལྟ་བུའི་གི་ཐབས་ལམ་འདི་འདྲས་ཀྱི་རིགས་གཏན་ནས་བསྟེན་མི་རུང་བའི་གི་དྲན་སྐུལ་དང་སྦྲགས་བྱས། ནིའུ་ཡོག་གྲོང་ཁྱེར་དེ་ཡིན་པ་ཡིན་ན་སྐྱེ་བོ་ཚང་མའི་ཆེ་མཐོང་དང་འགྲོ་བ་མིའི་ཐོབ་ཐང་ལ་ཡང་བརྩི་བཀུར་ཞུ་མཁན་ཅིག་ཡིན་དུས་ཙ་ནས་ང་ཚོས་ཡིད་སྐྱོ་བའི་གནས་སྟངས་འདི་ལ་ཡང་མྱ་ངན་ཞུ་བ་དང་ཆབས་ཅིག་དེ་དང་འབྲེལ་ནས་དམ་པ་ཁོང་གི་འབྲེལ་ཡོད་ནང་མི་ལྟོས་བཅས་དང་ད་ག་ནང་བཞིན་བོད་མི་ཡོངས་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་གསུངས་གནང་བཞག་ད་ག་ནང་བཞིན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ཨེཌ་མར་ཀི་མཆོག་ནས་ཡིན་པ་ཡིན་ནའི་བོད་དོན་ལས་འགུལ་བ་བློ་དགའ་རང་བཙན་ལགས་འདས་གྲོངས་སུ་གྱུར་བ་ལ་ཡང་བློ་ཕམ་ཚད་མེད་བྱུང་ལ། ངས་བོད་མི་ཡོངས་ལ་ཡང་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཟེར་འཁོད་གནང་བཞག་ད་ག་ནང་བཞིན་རྒྱ་ནག་གི་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་དེ་ཡིན་པ་ཡིན་ན་བོད་མི་དང་ནི་རྒྱའི་བཙན་འོག་ཏུ་ཡོད་པའི་གྲངས་ཉུང་མི་རིགས་གཞན་གྱི་ངོ་བོ་རྩ་མེད་དུ་གཏོང་བ་ལ་ཡང་དམིགས་འབེན་དུ་འཛིན་པའི་ལག་ཆ་ཅིག་ཡིན་དུས་ཙ་ནས་ངས་བོད་དང་གྲངས་ཉུང་མི་རིགས་ཚང་མའི་གི་རང་དབང་གི་ཆེད་དུ་མུ་མཐུད་འཐབ་རྩོད་བྱེད་ཀྱི་ཡིན་ཅེས་གསུངས་གནང་བཞག་གཞན་ཡང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་AOC ལགས་ཀྱིས་ཡིན་པ་ཡིན་ནའི་བོད་རང་དབང་འཐབ་རྩོད་པ་བློ་དགའ་རང་བཙན་ལགས་འདས་གྲོངས་སུ་གྱུར་བར་ང་ལ་སེམས་སྡུག་ཚད་མེད་བྱུང་། ཁོང་ང་ཚོ་དང་ཁ་བྲལ་བ་ལ་ཡང་མྱ་ངན་ཞུ་བ་དང་ཆབས་ཅིག་ང་ཚོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱིས་གཙོས། འཛམ་གླིང་ཁྱོན་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་དུ་མུ་མཐུད་འཐབ་རྩོད་བྱེད་ཀྱི་ཡིན་ཅེས་གསུངས་གནང་རྗེས། ཨ་ནི་བློ་དགའ་རང་བཙན་དམ་པ་ཁོང་གི་ཤུལ་ལུས་ནང་མི་སྤུན་མཆེད་རྣམ་པ་རེད། ད་ག་ནང་བཞིན་ནིའུ་ཡོག་ཁུལ་དུ་གནས་སྡོད་གནང་མཁན་གྱི་བོད་མི་ཡོངས་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་ཅེས་འཁོད་གནང་བཞག།